ཚང་མ་ལོ་ཡང་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ད་རིང་ཕྱི་ཟླ་8པའི་གི་ད་རིང་26། ནང་ལ་སྐུ་ཞབས་ལགས་ཀྱིས་གདན་འདྲེན་ཞུས་ཡོད། ནང་ལ་རབ་གནས་དང་དེ་འདྲའི་ད་ཁང་པ་ཉོས་ནས་ལོ་ག་ལ་གང་འཚམ་འགྲོ་གི་ཡོད་ར། ང་ནང་ལ་དེ་བྱས་ར་མ་སོང་། ད་ད་རིང་སྐུ་ཞབས་ལགས་ཀྱིས་གདན་འདྲེན་ཞུས་ཡོད། འདི་གྲ་སྒྲིག་དེ། འདུག་སེ་ཡར་ཕེབས་ཤོག་ནང་ལ། རྒན་ལགས་ངས་འདུག་སེ་ལྟ་ན་རྒན་ལགས་བསྡད་བཞུགས་ཀྱི་རེད་བསམ་གྱི་འདུག་དེ་ཐད་ཀར་ངེད་ཀྱི་མཆོད་བཤམས་ཡོད་ར། བཞུགས་ས་ཚང་མ་རེ་རེ་ཡིན། སྲིད་ཇུས་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ནི། སྲིད་ཇུས་དང་ཚང་མ་རེ་རེ་ཡིན། ངའི་ངོ་ཤེས་ཀྱི་ངོ་ཤེས་པ་ཚང་མ་ལ་ད་བསྟན་འཛིན་གྱི་ཆཊ་ནི་དཔེ་ཞིམ་པོ་ཟེར་གྱི་ལ་རེད། ནི། མ་རེད། ངའི་ཝི་ལོག་ཨོ། ཁང་པ་ཕྱི་ལོགས་བསྡད་ས། ཟེར་ནས་རྒན་ལགས་ཀྱིས་ར་ང་ལ། འདི་གྲ་སྒྲིག་བྱས་ནས་སྒོ་ནང་གི་སྒོ་མདུན་ནས་འདི་གྲ་སྒྲིག་བྱས་ནས་བཞག་རོགས་གྱིས་གསུངས་སོང་། འོ་མ་དང་འབྲས། ངེད་ཀྱིས་ཨུ་བར་བརྒྱུད་ནས་ཨུ་བར་ཡ་ཨུ་བར་བརྒྱུད་ནས་གདན་འདྲེན་ཞུས་བཞག་ཡོད། ད་ཁོང་ཚོ་ཕེབས་འགྲོ་ཡོད་རེད། ང་འདི་ཁ་སང་བུག་བྱེད་དུས་ཙམ་པ་ནས་ངེད་ཀྱི་ནང་གི་སྒོ་བྱང་དེ་ཨང་གྲངས་དེ་ལ་ཡ་བརྗེད་འདུག་ཨ་ནི་རང་ག་གི་མིང་དེ་གཅིག་པུ་བྱིན་རླབས། ད་དེ་བར་དུ་སླེབས་ཡོད་རེད། སླེབས་ས་ནང་ལོགས་འཛུལ་ན་འཛུལ་ས་ལམ་ཁ་གཅིག་ཡོད་ར། ང་ཚོ་དེ་རང་ག་དེ་ལ་ཡོང་ཐུབ་ཡ་ལ། འོ་དེ་ལ་སྒུག་བསྡད་ཡ་ཡིན། དེ་ལ་རེད་ད་སུམ་མདོ། ངེད་ཀྱི་ནང་བསྡད་ས་དོ་ར་འདི་རང་ག་འདི། དེ་ལ་སླེབས་ལ་འདི་ནས་ནས་ཝན་ཝེ་ར། འདི་ནས་ནས་མ་གཞི་འདི་བྱེད་ཀྱི་མ་རེད། ང་དེ་སྒུག་བསྡད་ཀྱིན་ད། འདི་རེད་ཊེག་སི་དེ། དེ་ཡོང་གི་ད་འདི་རེད་འདི། ཧ་ལོ། དེ་ཁོ་གཉིས་གཉིས་བསྡད་ཡོད་རེད། Dank u wel. ང་དང་ཁ་ལོ་པ་གི་བར་ལ་སྐད་བཤད་པ། ངས་ལ་ཡིན་སྒོར་མོ་38རེད་བཞག་ངས་དྲ་ཐོག་ནས་མངགས་དུས་ཙམ་པ་ནས་ཁོས་41རེད་ལབ་འདུག་ག་འདྲས་རེད་ལབ་ལྟ་ར་བ་41རེད་བཞག་ཡིན་ནའི་ངས་ཁོ་རང་ལ་ཡིན་གྱི་སྒོར་མོ་40ཁྱེར་ཡོད་ཟེར་ན་སྒོར་མོ་1དེ་ངས་ཁྱེད་རང་ངའི་ནང་མདུན་ནས་ཤོད་དང་ནི་ངས་སྤྲད་དགོས་ཟེར་ནས་ལབ་ཡོད། ཨོ་ཁེ། རྒན་ལགས་བཀྲ་ཤིས་བདེ་ལེགས། Langs hier komen op nummer 4. Gewoon, རྒན་ལགས་དེ་རྒན་ལགས་བཀྲ་ཤིས་བདེ་ལེགས། ལགས་སེ་རྒན་ལགས། ནང་ཐག་རིང་པོ་འདུག་ད། ལ། ག་ཚོད་ཐག་རིང་པོ་འདུག་ད། ག་ཚོད་ནང་ཐག་རིང་པོ་ཤུགས་བསྡད་འདུག་ཐག་རིང་པོ་འདུག་ཨ། ང་ཚོས་དེ་ སྐར་མ་40ཅིག་ཕྱི་ཚོ་འགོར་སོང་ལ། ལུང་ཁུག་ལུང་ཁུག་ཅིག་ལ་ཡོད་ད། བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ་ན། ཨེ་ཏོ་ཕལ་ཆེར་བེའུ་ཡོད་ས་མ་རེད་ད་ཕལ་ཆེར། ཡོད་མ་རེད། ང་ཚོས་དེ་གཅིག་བྱས་ར་ཨ་ནི་ད་ག་རང་སྤྱི་བཏང་ནས་ག་ལ་བར་སྡེ་བ་དེ་དཔེ་རྒྱ་ཆེན་པོ་བྱས། ཨ་ནི་ས་ཆ་གཞན་པ་ནས་ཡོད་རེད། ཡང་ཕར་ནས་གྲོང་པ་གཅིག་ཡོད་རེད། ལྷ་ས་བ་གི་གྲོང་པ་གཅིག་ཡོད་རེད། ལགས་སེ་རྣམ་པ་ཚོ་ངས་ཞུས་ནས་ཨ་ནི་དེ་བརྙན་ཐུང་བཟོ་གི་བཟོ་གི་བྱེད་ཀྱི་ཡིན། ལགས་སེ་ད་རྒན་ལགས་ཞལ་ལག་མཆོད་གྲུབ་ཚར་སོང་། ཚོགས་བཟོས་དང་དེ་འོ་དེ་རིགས་དེ་ཚང་མ་ཚར་སོང་། ད་རྒན་ལགས་ཕྱི་ལོགས་ལ་གླུ་བསང་བཏང་ག་ལ་ཕེབས་སོང་ར། རྣམ་པ་ཚོ། རྣམ་པ་ཚོ་ངའི་མཉམ་དུ་ཕེབས་ཤོག་ཨ། བསང་བཏང་ས་དེ། བསང་བཏང་ས་དེ་སྤོས་གང་ཚང་སྤར་དགོས་ཡོད་ས། ཨ་ལེ་ལེ། སྤོས་བཏང་ས་དེ། སྐྱུར་རྩི་སྐྱུར་རྩི། སྐྱུར་རྩི་སྐྱུར། པའི་བདག་ཆེན་པོ་ཅི་ཞིག་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིན་པོ་ཆེ་ཞེས་གསུམ། ཐམས་ཅད་དེང་ནས་བཤགས་ཤིང་སེམས་མ་ལ་སོགས་སྨོན་པ་དང་། ལ་སྐྱེས་བདག་ཉིད་ཕུན་ཚོགས་ཡི། རང་རྒྱལ་ཆེན་པོ་ལ་པར་གསོལ་བ། འོ་ཨ་ནི་ང་ཚོའི་ནང་གི་ཕྱི་ལོགས་ལ་རེད། འདི་གྷར་ཌེན་ཆུང་ཆུང་ཅིག་རེད། འོ་དེ་ལ་རེད། རྒན་ལགས་ཀྱིས་གླུ་བསང་བཏང་གི་ཡོད་རེད། ཨ་ནི་ང་རྒན་ལགས་ཀྱི་མཆོད་གཡོག་ཡིན། ང་དེ་དེ་བཞིན་རིང་ལ་ར་ང་ཚོའི་ཁྱིམ་མཚེས་ཕར་ཕྱོགས་དང་ཚུར་ཕྱོགས་ར་མཇིང་པ་སྒོར་སྒོར་དུ་རྔ་མོང་ནང་བཞིན་བཀྱགས་ནས་ལྟ་གི་འདུག་འདི་ག་རེ་བྱུང་ན་བསམ་གྱི་ཡོད་ས་ར། བྱེད་སྟངས་ནས་འདི་སྒོ་སེར་དེ་ཚོ་ར་དུ་བ་དང་དེ་འདྲའི་ཐོན་མཐོང་ར་ཡ། ད་ཞེད་སྣང་དཔེ་ཞིག་ད་ཁོང་ཚོ་ག་རེ་འདྲ་ཅིག་བྱུང་ཡིན་ན་བསམ་ཡོད་ས་ར། མེད་འགྲོ་ནས་པར་ད་ག་རེ་བྱུང་ཡིན་ན་བསམ། ཨ་ནི་རྒན་ལགས་འདི་དྲིལ་བུ་འདི་གི་སྐད་གོ་དུས་ད་ལྟ་ར་ཁོ་ཚོ་བླ་ཁྱེད་མ་སི་འདི་ལམ་ཁ་པ་རུ་ཞིག་ད་ནི་ཡར་ཡར་འགྲོ་མར་མར་འགྲོ། ཨ་ནི་བྱེད་དེ་ཤག་ངེད་ཀྱིས་ཁོ་ཚོ་ལ་བི་ཌིའོ་རྒྱག་སྙིང་བྲོ་ཟེར་ར་ཡ། ད་ཡང་བདེ་པོ་བྱུང་མ་སོང་། ཨ་ནི་ངས་བརྒྱབ་མེད། འདི་ཤིང་སྡོང་དེ་ཚོ་ལ་རྒྱག་གི་ཡོད་མདོག་མདོག་བྱས་བཞག་ཡིན་པ། འོ་ཨ་ནི་ངའི་ནང་ཕྱི་ལོགས་ཀྱི་ད་ལྟ་ཁྱིམ་མཚེས་དང་ང་ཚོའི་བར་དུ་བར་དེ་འདྲ་འདུག་ཨ། དེ་ཚོ་ཚང་མ་ལ་ཡང་རྩིས་གཏང་རྒྱུར་རྒྱག་དགོས་ཡོད། ཨ་ནི་ང་ཚོའི་ཕྱི་ལོགས་གྷར་ཌེན་འདི་ཁོ་རང་འདི་རྩྭ་དེ་ཚོ་དྲ་ཡ་དང་དེ་ཚོ་ཚང་མ་བྱེད་དགོས་ཡོད་པ། ཨ་ནི་ངའི་མེ་གའི་འོད་ཟེར་བོད་ལ་འགྲོ་ར་ཨ་ནི་འདི་ཚོ་བྱས་ར་མ་སོང་། ངའི་མེ་གའི་ད་རིང་དགའ་བོ་ཞེ་པོ་བྱུང་། ད་ད་རིང་ངེད་ཀྱི་ནང་གི་ཕྱི་ལོགས་ཚལ་ཞིང་ཁ་ལ་གི་གླུ་བསང་བཏང་། ཨ་ནི་བློ་བདེ་བོ་ཞེ་པོ་བྱུང་སོང་ད་ད་རིང་། འོ་ད་ད་ལྟ་ངས་བི་ཌིའོ་འདི་བཟོས་པའི་ཕྱོགས་སྒྲིག་བྱེད་པའི་སྐབས་ལ། འོད་ཟེར་ཚུར་སླེབས་ཚར་རེད། ད་ལྷོད་ལྷོད་བྱས་ནས་བྱས་ཡིན། འདི་བར་ཚང་མ་རྩིས་བཏང་། ཨ་ནི་རྩྭ་འདི་ཚོ་དྲས། ཨ་ནི་དེ་གཙང་རི་རི་འདྲ་བོ་བཟོས་ཡིན་ད། པོ་ཉིད་རྒྱལ་པོ་སྦྱིན་བདག་ཉིད་དང་ནི། གཉུག་མ་གནས་པའི་ལྷ་རྣམས་དང་། Hello, Joey. བཀྲ་ཤིས་བདེ་ལེགས། སོང་ཕ་ཆོག་འདོད་པ། ཇི་ལྟར་དེ་ཡང་སྐུ་གསུང་ཐུགས་ཀྱི་རྟེན་འདི་རྣམས་ལ་ས་དང་ཆུ་དང་མེ་དང་རླུང་གི་གནོད་པས་མ་ཚིག་པ་དེ་བཞིན་དུ་སེམས་ཅན་གྱི་ཡོད་པ་དང་མེད་པ་སྲིད་པའི་བསྟན་པ། ཇི་ལྟར་སངས་རྒྱས་ཐམས་ཅད་ནི། ག་དེ་དུས་ནས་འདས་པ། ལྷ་མོ་སྤྱོད་དུ་ལྷ་མཆོག་དང་། དེ་རྗེས་སུ་དང་ལྷན་ཅིག་ཏུ། དེ་རུ་ཕོ་མོ་དག་གྱུར་ནས། བློ་མཐུན་ནས་སྤྱོད་པ། ཀུན་གྱི་དམ་པའི་དེ་ལས་བྱུང་། བདག་གིས་གསོལ་བ་སྙིང་རྗེ་ནི། ཕྱི་དྲོ་པ་ཡི་མཆོད་པ་དང་། མེ་ཏོག་ལ་སོགས་དུས་གསུམ་གྱི། བདག་དང་སློབ་མ་ཁྱེད་རྣམས་ལ། ཉི་ཟླ་ཕྱི་དྲོ་བདག་དང་ཡོད། བདག་དང་འགྲོ་ལ་ཕྱི་དྲོ་ཅི་བྱས་ནས། བསྐལ་པའི་མཐའ་ཐུག་བར་དུ་སོ་སོ་སོ། དེ་བཞིན་མེ་དང་ཆུ་དང་ནི། རླུང་གིས་བསྐྱེད་པ་ཅན། སེམས་ཅན་དོན་བྱེད་དོན་བྱེད་ཀྱི། བཅོམ་ལྡན་འདས་ནི་གསུངས་པ་ཅན། བཀྲ་ཤིས་སོགས་ནམ་མཁའི་ཆོས་དང་ཡང་མི་ཕོ་ཚ་སོགས་ཉི་ཟླའི་འོད་དང་མཉམ་པའི། གྲངས་མེད་རིན་ཆེན་སྐྱེ་མཆེད་སྦྱིན་པ་ལ། གན་རྐྱལ་ཇི་སྙེད་ཅིག་བཀྲ་ཤིས་ཀྱི་ཆུ་རྒྱུན་གང་དང་གང་། མི་ཟད་སྦྱིན་པ་གང་ཡང་མི་ཟད་ཅིང་སེང་གེ་སྦྱིན་པ་གསུམ་དང་། དགེ་ལེགས་ཇི་སྙེད་ཅིག་བཀྲ་ཤིས་སོགས། ངའི་བུ་གི་རུམ་རེད་གི་ལ། ང་ཚོ་ཇི་ས་ཆེ་ངའི་ཁྱི་བུ་རེད་ལ། འདི་འདི་ཚུར་ཕྱོགས་ཉལ་ཁང་གཞན་པ་ཡིན་ལ། ལའོ། སངས་རྒྱས་པདྨ་འཆི་མེད་གྲུབ་ཆེན་སྤྱན་སྔ་བ། མྱ་ངན་འཇིག་རྟེན་བཀྲ་ཤིས་དང་པོ། དེ་ཉིད་ཉེ་བར་སྤྱོད་པའི་ཆོས་བཟང་མི་གཡོ་བ། འཇིག་རྟེན་གསུམ་ན། ལྷ་དང་མིས་མཆོད་པ་ཆེ་མཆོག་དམ་པ་སྐྱེ་དགུ་རྣམས་ལ་ཤེས་བྱའི་བ་དན་ལས་འདི། བཀྲ་ཤིས་གཉིས་པའོ། དགོན་སྡེ་དམ་པ་ཆོས་ལྡན་ཐོབ་པའི་བཀྲ་ཤིས་མཆོག་ལྷ་དང་མི་དང་ལྷ་མ་ཡིན་གྱིས་མཆོད། ཕྱོགས་གཅིག་ཕྱོགས་རང་ངོ་མཚར་ཞིང་། འདི་ནས་འཇིག་རྟེན་གྱི་བཀྲ་ཤིས་གསུམ་པའོ། གསང་བདག་ལྷ་བ་གསུམ་པའི་སྤྱན་ལ། དཔལ་ལྡན་ལྷ་ཡི་བཀྲ་ཤིས་གནས་གྱུར་པ། དེ་ལས་བསམ་པ་ཡེ་ཤེས་སྒྲོན། ཚེ་རིང་ནད་མེད་བདེ་དེ་ལ་དེ་ལ། ཚེ་རིང་ནད་མེད་བདེ་འབྱོར་ལྡན་པ་ཁམས་ནས་ཁམས་ཡོང་དུ། དེ་ངའི་བུ་མོ་གི་ཉལ་ཁང་རེད། འཇིགས་མེད་ཆོས་པའི་བཀྲ་ཤིས་སོགས། ཤར་ཕྱོགས་བླ་མ་རྣམས་ཀྱི་བཀྲ་ཤིས་སོགས། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་སོགས། མ་དང་མཁའ་འགྲོ་རྣམས་ཀྱི། བཀྲ་ཤིས་ཤོག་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 ལགས་སེ། ལགས་སེ་ནི་རྒན་ལགས་ད། རྒན་ལགས་ང་ཚོའི་ཞབས་བརྟན་གྲུབ་སོང་། རྒན་ལགས་ཕེབས་འགྲོ་ཡས་རེད། ད་ཁོས་ཀྱི་ཁྱེར་འགྲོ་ཡས་ད་ཨན་ཊི་ཝར་པན་ལ། བདེ་ལགས་ངེད་ཀྱིས་ཨ་ནི་ཁ་ལོ་པ་ལ་པེ་ཤ་སྤྲད་ཡིན། ཨ་ནི་ཁོ་རང་ལ་པེ་ཤ་སིལ་མ་ཡོད་པས་ལ་ད་སིལ་མ་མེད་ལབ་འདུག་ར། ཨ་ནི་སྒོར་མོ་10་ཐུབ་པའི་ཆགས་ཀྱི་འདུག་ཨ་ནི་གས་མར་པེ་ཤ་འདི་ཉར། ཡིན་ནའི་རྒན་ལགས་ལ་སྒོར་མོ་1་གས་ཐུབ་པའི་མ་ལེན་ཨ་ཟེར་ནི་རྒན་ལགས་ཁ་བྱང་འདི་ག་བ་ཡིན་མེད་ཁོ་ལ་ལབ་བྱས་ར་ད་ག་རང་ལ་སྐྱེལ་རོགས་བྱེད་ཟེར་དེ་འདྲས་འགྲེལ་བཤད་རྒྱག་ཡིན། ཨ་ནི་ང་རང་ཀི་ཡ་ཀར་ག་རཱཇ་ནས་དེབ་ཅིག་ལེན་དགོས་ཡོད། འདི་ལམ་ཁ་བར་དུ་འཁྱེར་གྱི་འདུག་ཨ་ནི་རྒན་ལགས་མཉམ་དུ་འགྲོ་ཡིན། ད་ང་འདི་ལ་འདི་བར་དུ་ང་རང་འགྲོ་ཡས་ཡིན། ཡར་སི་བར་དུ་འགྲོ་ཡས་ཡིན། ང་ཀར་གྱི་དེབ་ལེན་དགོས་ཡོད་ར། ལགས་སེ། གཙང་མ། ཁོར་ཡུག་གཙང་མ་ཞེ་པོ་འདུག་དངོས་གནས་འདུག་ལགས་སེ། ད་རེ་ལི་སི་ཊེ་ཤན་དང་བཱས་སི་ཊེ་ཤན་དེ་ཐག་ཉེ་བོ་ནི་ད་དཔེ་ཡག་པོ་དང་དངོས་གནས། འདི་ནི་དཔེ་ཐག་ཉེ་བོ་རེད། ལ་འདི་ནི་རེ་ལི་ཞེ་པོ་འདུག་འདུག་ད་ཨན་ཊོབ་ནང་ལོགས་ཨན་ཊོབ་སེན་ཊྲལ་ནང་ལོགས་ལ་ཕེབས་ཡིན་ན་ར་བ་འདི་ནི་ཡང་ཏིས་ག་ལེ། I'm sure you can walk under Kant Khan. This okay. མ་ད་རེ་ལི་སི་ཊེ་ཤན་དེ་ཐག་ཉེ་བོ་ཡིན་ན་ནི་དཀའ་ལས་ཁག་མི་འདུག་ཨ་ནི། ལ་ཧོ། Meneer, van hier rechtdoor, hè? Van hier rechtdoor. Oké? Rechtdoor? Ja, rechtdoor. En dan naar de links. Ja, ja, ja. Oké, oké. Maar dat is niet links en dan zo. Nee, nee, nee. Nee, gewoon rechtdoor gaan. Ja, is goed.